ད་ལྟ་འདི་བོད་པ་ཚང་མ་ལོ་ལ་ཞུ་ཡ་གང་ཡིན་ཟེར་ན། ད་ངས་ག་དུས་ནས་འདི་ཡུ་ཊུབ་པ་དེ་ཚོ་མང་པོ་ག་དུས་ནས་འདི་བྱེད་ཀྱི་འདུག་བ། ཕེ་སི་བུག་འདུག་བ་ལས་ཁོང་ཚོ་མི་ག་ཚོད་ཡོང་གི་འདུག་སྟེ། ཨ་ནི་ཁོང་ཚོས་སྐད་ཆ་བཤད་ཀྱི་འདུག་བ། མི་ཞེ་དྲག་མེད་ན་ཁོང་ཚོ་ག་ལེ་ག་ལེ་མར་ཐོན་འགྲོ་གི་འདུག་བ། ངས་ད་ལྟ་སྐད་ཆ་དེ་ཚོ་མང་ཆེ་མི་ཡོད་མེད་སྐད་ཆ་མ་ཡིན་པ་ལ། གལ་ཆེ་ཤོས་དེ་གང་ཡིན་ཟེར་ན། དྲང་པོ་དྲང་བཞག་བྱས་ནས་སྐད་ཆ་བཤད་དེ་དཔེ་གལ་ཆེན་པོ་རེད་ཤག་དེང་སང་གི་ང་ཚོ་སྤྱི་ཚོགས་དྲ་རྒྱའི་ནང་ལ་དང་སྤྱི་བཏང་གི་ཆབ་སྲིད་པ་དེ་ཚོ་མང་ཆེ་སོ་སོའི་ཁེ་ཕན་ཡོད་མ་ཡོད་ལ་བལྟས་ནས་སྐད་ཆ་བཤད་ཀྱི་འདུག་ག་བོད་ཀྱི་འཐབ་རྩོད་འདི་སྒང་སླེབས་དུས་སྒང་ནས་སོ་སོ་100%ནས་200གྱོང་རག་ནས་སོ་སོའི་སྐད་ཆ་བཤད་དེ་དཔེ་གལ་ཆེན་པོ་རེད། དྲང་པོ་འདི། གང་ཟེར་ན་ང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་འདི་ང་ཚོ་བདེན་པ་རེད་ཟེར་གྱི་ཡོད་རེད་པ། བོད་ཀྱི་བསྟན་པ་ཆབ་སྲིད་འདི་བདེན་པ་ཡིན་ན། ང་ཚོ་བསྟན་པ་ཆབ་སྲིད་འདི་གང་ཟེར་ཡར་སླར་གསོ་བླང་མཁན་ང་ཚོའི་ངོས་ནས་ཁ་ཙམ་མ་ཡིན་པར་ང་ཚོ་གང་ལྟར་དྲང་པོ་དྲང་བཞག་སོ་སོ་ལ་གྱོང་ག་ཚོད་རག་གི་ཡོད་ནའི་ཁྱད་པར་ཁྱོན་མེད་པ། དེའི་སྒང་ལ་ཡང་སོ་སོ་གལ་ཆེ་ཤོས་དེ་དྲང་པོ་དྲང་བཞག་བྱས་ཕ་གིར་བསྡད་ཐུབ་ཡ་དེ་ངའི་བསམ་པར་གནད་འགག་ཆེན་པོ་ཞིག་མཐོང་གི་འདུག་གཞན་དེ་མིན། ང་ཚོའི་ངོས་ནས་ཅིག་འགྲོ་ན་འགྲོ་བ་ཅིག་འགྲོ་མ་འགྲོ་ན་ཁོ་སྐད་ཆ་མཁས་པོ་དང་རྒྱབ་ལོགས་ནས་འདྲ་མི་འདྲ་བྱས་བསྡད་པ་ཡིན་ན། གྱོང་དེ་བོད་སྤྱི་པ་ལ་རག་ཡོད་རེད། བོད་སྤྱི་པ་ལ་ག་འདྲས་རག་ཟེར་ན། ང་ཚོ་ཆབ་སྲིད་པ་ཡིན་ནའི་རེད། ད་གང་ལྟར་སྤྱི་ཚོགས་དྲ་རྒྱའི་ནང་ལ་སྐད་ཆ་འབར་འབུར་བཤད་བསྡད་མཁན་ཚོ་ཚང་མ་ལོ་ལ་ཡ་སྡིག་པ་ཞེ་པོ་ཅིག་ཡོད་རེད། སྡིག་པ་གང་ཡིན་ཟེར་ན། གཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་མེ་ཏོག་པདྨའི་སྒང་ལ་ཡ་ཨ་ནི་སྐྱག་པ་བཏང་བ་དང་གཅིན་པ་བཏང་བ་དེ་ཁྱད་པར་ཡོད་མ་རེད། འདི་ངས་ཀྱི་ད་ང་ཚོ་ལས་རྒྱུ་འབྲས་ལ་ཡ་བརྩི་མཁན་བྱེད་དུས་ག་ནས། ད་ལས་རྒྱུ་འབྲས་ལ་མ་བརྩིས་ན་ནི་བྱེད་ཡ་གང་ཡང་ཡོད་མ་རེད། ནི་མའོ་ཙེ་ཏུང་དང་དེ་ཚོ་གྲས་ཚོ་ནང་བཞིན། ཧིޓ་ལར་དང་དེ་ཚོ་གྲས་ཚོ་ནང་བཞིན་བྱས། ཨ་ནི་ཤི་ནས་ད་གང་ལྟར་ཁོ་རང་ཚོ་ཤི་འགྲོ་གི་རེད། ཨ་ནི་ཤི་དུས་ག་ནས་ཁག་པོ་བྱུང་ཡ་དང་དེ་ཚོ་མ་གཏོགས་ནི་གཞན་དག་གང་ཡང་ཡོད་མ་རེད། ཡིན་ནའི་ད་ང་ཚོ་ལྷག་པར་དུ་ངས་ག་དུས་ནས་ཤི་ཡོད། ང་ཚོ་བོད་པའི་ནང་པ་ངོས་ནས་སྐད་ཆ་བཤད་སྟངས་ཡིན་ནའི་རེད། ལྷག་པར་དུ་ད་ལྟ་ང་ཚོའི་བོད་པའི་ད་དགེ་འདུན་པ། ཨ་ནི་དགེ་བཤེས་ལྷ་རམས་པ་བླ་མ་ཚོ་གིས། ངས་ག་དུས་ནས་བཤད་ཡོད། ངས་འདི་བླ་མ་དང་དགེ་འདུན་དང་དགེ་བཤེས་ལྷ་རམས་པ་ཚོ་ལ་ངས་ཀྱི་སྐྱོན་བརྗོད་མེད། ཡིན་ནའི་ད་ང་ཚོ་སྐྱེ་བོ་ཕལ་པ་ཅིག་གིས་བླ་མ་ལ་ཆ་བཞག་ཡོད་རེད། ལྷག་པར་དུ་ད་དགེ་བཤེས་ལྷ་རམས་པ། ལྷག་པར་དུ་ཅིག་སངས་རྒྱས་ཀྱི་ན་བཟའ་མཆོད་པ་ཙམ་གྱིས། དཔེར་ན་ང་འདྲ་པོ་བྱས་ན་ང་དངོས་གནས་དྲང་གནས་ཡིན་ད། ང་དཔེ་ཕ་མ་བཟང་པོ་གི་སྤུ་གུ་རེད། དེའི་དུས་ག་ནས་ཅིག་ངའི་ཨ་མ་ལགས་ག་དུས་ནས་གསུང་གི་རེད། སངས་རྒྱས་ཀྱི་ན་བཟའ་མཆོད་མཁན་ལ་ཡང་ཁ་མ་བཏང་ཨ། ག་རེ་གི་མ་བཤད་ཨ་གསུང་གི་རེད། ངས་ཁྱོན་ནས་བྱེད་ཀྱི་མེད་དེ། ཡིན་ནའི་བོད་ཀྱི་བསྟན་པ་ཆབ་སྲིད་སྒང་དང་ལྷག་པར་དུ་སངས་རྒྱས་ཀྱི་ཨ་ནི་བསྟན་པ་དང་བོད་ཀྱི་ཆབ་སྲིད་སྒང་སླེབས་དུས་ག་ནས་མཚམས་མཚམས་ད་དུས་གསར་པ་བྱེད་དུས་ག་ནས་ཅིག་ཚང་མ་ད་མ་རེད་དེ། ཁ་ཤས་ཁ་ཤས་ཅིག་གིས་འདི་འདྲའི་གནང་དུས་ག་ནས། ཁོ་ཚོ་བྱེད་མཁན་ཚོ་གི་ལྗིད་ཁོག་འདི། ཨ་ནི་ད་ཁ་ཤོར་སྡིག་པའི་འཕྲུལ་ཟེར་བ་རེད། ཅིག་ང་རྒྱལ་དང་ཞེ་སྡང་ཕྲག་དོག་ཆེ་དྲགས་པའི་སྒང་གིས་ཨ་ནི་ཅིག་དགྲ་རྒྱ་མི་གིས་གནོད་པ་ལས་ང་རང་ཚོ་མི་གིས་ང་རང་ཚོ་གི་བསྟན་པ་ཆབ་སྲིད་སྒང་ལ་གནོད་ཡ་འདི་ཁ་ཤོར་མང་ང་གནོད་ཀྱི་འདུག་བ། རྒྱ་མིའི་ངོས་ནས། ཁོང་ཚོ་གི་བསད་གཏུབ་བྱས་འདི་ངས་གོང་དུ་ཞུས་པ་ནང་བཞིན་རེད། ལོ་བརྒྱ་ཕྲག་སྔོན་ནས་རྒྱ་མིའི་དམིགས་ཡུལ་དེ་བོད་དེ་མེད་པ་བཟོ་ཡ་དང་བོད་དེ་རྒྱ་ལ་བསྒྱུར་ཡ་དེ་ཁོང་ཚོའི་རེད་དེ། ཡིན་ནའི་ང་རང་ཚོ་བོད་པ་ཚོ་གི་སོ་སོའི་མི་གི་སོ་སོའི་གི་ང་ཚོ་ད་ཅིག་ལྷག་པར་དུ་སོ་སོའི་མི་རིགས་དེ་ང་རང་ཚོ་གི་ཕན་ཐོགས་མ་ཡིན་པ་ལ་ཨ་ནི་ཕན་ཐོགས་ཡ་མིན་པ་ཅིག་ལ་ཡ་གནོད་སྐྱེལ་ནི་ང་རང་ཚོ་མི་གིས་བྱས་པ་འདི་དཔེ་ཞེ་པོ་ཅིག་གི་རྒྱ་མིས་བྱས་པ་ལས་མང་ང་གནོད་སྐྱེལ་གྱི་འདུག་བ། གང་ཡིན་ཟེར་ན་རྒྱ་མི་གིས་ཕྱིའི་གི་གཟུགས་པོའི་ངོས་ནས་ང་ཚོ་བོད་པའི་ནང་ལ་ཡ་ད་ཅིག་དགོན་པ་གཏོར་ཡ་ཚ་བ་དང་ང་ཚོ་བོད་པའི་ནང་ལ་བསད་གཏུབ་བྱས་ཏེ་བྱེད་ཐུབ་ཀྱི་ཡོད་དེ། ང་རང་ཚོ་བོད་པ་རང་གིས་ང་རང་ཚོ་གི་ད་གཟབ་གཟབ་མ་གནང་པ་ཡིན་ན། ང་རང་ཚོ་བོད་པ་འདི་ང་རང་ཚོ་འདི་ནང་ལ་འཛུལ་བྱས་མགོ་ལོག་མང་ང་ཅིག་མགོ་ལོག་ཅིག་ག་སོ་ར་རླབས་ཆེན་ཟེར་དགོས་རེད། ད་ག་འདྲ་མགོ་ལོག་ངོ་མ་འདི་སུས་སྐྱེལ་གྱི་འདུག་ཟེར་ན། ང་རང་ཚོ་བོད་པ་རང་གིས་ང་རང་ཚོ་བོད་པའི་སྒང་ལ་ཡ་ཨ་ནི་བསམ་བློ་མ་བཏང་བ་ལ་ཡ་ཨ་ནི་ང་རང་ཚོ་བོད་པས་ཨ་ནི་ད་ཅིག་གཟབ་གཟབ་མ་བྱས་པ་ཡིན་ན་སྡུག་ག་ཅིག་ལས་ཀ་བྱེད་དུས་ག་ནས་གནོད་མང་ང་ བོད་པས་བོད་པའི་སྒང་ལ་སྐྱེས་ཡོང་གི་འདུག་བ། བོད་ཀྱི་བསྟན་པ་འདི་གི་ངས་ག་དུས་ནས་ངས་གཟིགས་ཀྱི་ཡོད་དེ། སྤྱིར་བཏང་དུ་བོད་རང་བཙན་ལབ་མཁན་ཚོ་ལ་ང་དཔེ་དགའ་པོ་ཡོད། ཡིན་ནའི་བོད་རང་བཙན་ལབ་པ་ཙམ་གྱིས་རྒྱ་མི་ལ་ཁ་གཏད་བཅག་པ་ཙམ་གྱིས་ངས་ཀྱི་ཧ་ལས་ཀྱི་ཡོད་མ་རེད་ངས་ཀྱི། གང་ཡིན་ཟེར་ན་རྒྱ་མི་ལ་ད་སྡུག་རུས་སྡུག་ཚད་ལབ་ན་ད་དུང་མི་དེ་ཡག་ག་འདྲ་པོ། དེང་སང་སྤྱི་ཚོགས་དྲ་རྒྱའི་ནང་ལ་འདུག་འདུག་བ། ཕེ་སི་བུག་དེ་ཚོའི་ནང་ལ་ཡ་རྒྱ་མི་ལ་མདུན་ལ་ཡ་སྡུག་རུས་སྡུག་ཚད་ལབ་པ་བྱས། དགོས་ཡ་དེ་རྒྱ་མི་ལ་དགོས་ཡ་རྐྱང་བྱས་བསྡད་ཀྱི་འདུག་བ། དེ་ཚོའི་གྲས་དེ་ཚོ་དཔེར་ན་ད་མདུན་ལ་ཡ་རྒྱ་མི་ལ་ཨ་ནི་སྡུག་ཅག་ཡོད་མདོག་མདོག་བྱས། རྒྱ་མི་ལ་ཡ་དཔེ་ད་དགའ་གི་མེད་མདོག་མདོག་བྱས། སྐུ་མདུན་སྐུ་པར་དེ་འདྲ་ཕེ་སི་བུག་ད་མི་དགོས་བྱེད་ཡ་ཚང་མ་ལོ་གནོད་སྐྱེལ་ཡ་ཚང་མ་འདུ་འཛི་བྱེད་ཀྱི་འདུག་བ། བྱས་ཙང་ངས་ཀྱི་ངས་ག་དུས་ནས་བོད་ཀྱི་བསྟན་པ་ཆབ་སྲིད་སྒང་ལ་སླེབས་དུས་ག་ནས་ཕྱི་དང་ནང་གཉིས་ཆར་སྒང་ལ་ང་ཚོ་གི་གཟབ་གཟབ་གནང་ཡ་དེ་དཔེ་གལ་ཆེན་པོ་རེད། ཕྱི་རྒྱ་མི་དེ་ཡིན་དེ་ཡིན། རྒྱ་མི་གི་ད་རྒྱ་མིས་ང་ཚོ་བོད་གཏོར་གི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་རེད། ཡིན་ནའི་ང་རང་ཚོ་བོད་པའི་ནང་ལ་འཛུལ་བསྡད་པའི་གི་རྒྱ་མི་གི་རྒྱུག་ཁྱི་དེ་ཚོ་ཨ་ནི་ང་ཚོ་ལ་མགོ་ལོག་ཅིག་བརྩི་དུས་ག་ནས་རྒྱ་མིས་གཏོར་བཅོམ་བཏང་བ་ལས་ཁོ་ཚོས་གི་མགོ་ལོག་ཅིག་བརྩིས་པ་དེ་མགོ་ལོག་མང་ང་བརྩི་གི་འདུག་བ། འདི་ངས་ག་དུས་ནས་གཟིགས་ཡོད་དེ། ང་ཚོ་གཟབ་གཟབ་གནང་ཡ་དེ། མཚམས་མཚམས་ངས་དྲག་པོའི་ཐོག་ནས་ཤུགས་ཆེན་པོ་དེ་འདྲ་བཤད་ཡོད། དཔེར་ན་ངས་སུད་སི་ལན་ལ་ཡ་སུད་སི་བོད་རིགས་མི་མང་གི་འཐུས་མི་འདི་གཉིས་ཀྱི་འཐུས་མི་དེ་ཚོ་ལ་ངས་ཀྱི་རྒྱ་མིའི་སོ་པ་གསུམ་རེ་ཅིག་ཡོད་ཟེར་གྱི་ངས་ལབ་ཡོད་རེད། དེ་དུས་ག་ནས་དེ་ད་ང་ཚོ་སུད་སི་ཙམ་མ་རེད། ང་ཚོ་བོད་པའི་གི་ཚོགས་པ་ག་བ་ག་ས་ནང་ལ་རྒྱ་མི་གི་རྒྱུག་ཁྱི་དེ་ཚོ་དཔེ་ད་ག་འདྲ་ལས་ཀ་བྱེད་མཁན་དེ་ནང་ལ་དཔེ་ད་འདུག་ཟེར་གྱི་འབག་གོན་གྱི་བསྡད་བསྡད་ཡོད་རེད། འདི་ཚོ་ང་ཚོས་ཀྱི་ཚང་མ་ལ་ངེད་ཀྱི་དོགས་པ་འདུག་དོགས་པ་བྱེད་དགོས་རེད། ང་ཚོ་ཁོང་ཚོ་ལ་ཡ་དཔེ་ད་ཚང་མ་ལ་ང་རང་ཚོ་ནང་ཁུལ་འཁྲུག་བསྡད་ངས་འདི་ཟེར་གྱི་ཡོད་མ་རེད། ཡིན་ནའི་གཟབ་གཟབ་གནང་ཡ་དེ་དཔེ་གལ་ཆེན་པོ་འདུག་དཔེར་ན་ངེད་ཀྱི་ག་དུས་ནས་བོད་པའི་སྤྱི་ཚོགས་ཀྱི་ནང་ལ་ངེད་ཀྱི་ཞེ་པོ་ཅིག་བལྟས་བསྡད་ཀྱི་ཡོད་རེད། ངས་ག་དུས་ནས་བོད་ཀྱི་ཅིག་བོད་གཞུང་ནང་ལ་ཡིན་ནའི་ལྷག་པར་དུ་བོད་པའི་ཚོགས་པ་དེ་ཚོའི་ནང་ལ་ཡིན་ནའི་རེད། ལྷག་པར་དུ་ས་གནས་ཀྱི་བོད་པའི་གི་འཐུས་མི་ནང་ལ། ཁ་སང་ང་བོད་པ་ཅིག་ཟ་དེ་འཐུས་མི་དེ་བན་ལ་ང་ཚོ་བོད་པ་ཅིག་ཟ་བློ་བསྟན་ལགས་ཟ་ག་རེ་བྱེད་དགོས་རེད་ཟ། མི་འདྲ་མ་འདྲ་དེ་འདྲ་ཡར་སླེབས་ཡོང་དགོས་རེད། གང་ཡིན་ཟེར་ན་བྱེད་མཁན་མེད་ཙང་ཁོང་ཚོ་སླེབས་ཡོང་དགོས་རེད་ཟ། འོ་འདི་འདྲ་པོ་རེད། ད་ག་འདྲ་ང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་འདི་བོད་རྒྱལ་ཁབ་འདི་ང་ཚོ་གི་མི་མང་གི་གལ་ཆེན་པོ་ཅིག་མ་བརྩིས་ཙང་ཨ་ནི་ང་ཚོ་འཐུས་མི་ནང་ལ་ཡིན་ནའི་རེད། ཚོགས་པ་ཁག་ནང་ལ་ཡིན་ནའི་བོད་གཞུང་ནང་ལ་ག་པར་ཡིན་ནའི་ཨ་ནི་རྒྱ་མིའི་རྒྱུག་ཁྱི་དེ་ཚོ་རྦད་ཡར་ལས་སླ་པོ་ཞེ་པོ་ཅིག་འཛུལ་ཐུབ་ཀྱི་འདུག་བ། འདི་འདྲའི་འཛུལ་དུས་ག་ནས་མགོ་ལོག་རྐང་འདི་ཚོ་གི་ནི་ལངས་ཀྱི་འདུག་བ། མགོ་ལོག་ཆེན་པོ་འདི་ཚོ། རྒྱ་མིའི་གི་མགོ་ལོག་བཙལ་དེ་ད་ང་ཚོ་ཚང་མས་མཐོང་མཐོང་མ་རེད། བྱས་ཙང་ངས་ག་དུས་ནས་ཏིས་ཅིག་ངས་ག་དུས་ནས་ཟེར་གྱི་ཡོད་དེ་དྲེད་མོང་གི་ཕྱི་པིག་ཟས་པ་འདྲ་པོ་རེད་ཟེར། ཕ་རང་བ་དང་རྒྱ་མི་ལ་དཔེ་སྡུག་རུས་སྡུག་ཚད་ལབ། ཚུར་ནང་ངོ་དང་ང་རང་ཚོ་ནང་ལ་ཡང་དཔེ་རུས་བསྡད་རྒྱུ་ཅིག་དང་རྒྱ་མིའི་རྒྱུག་ཁྱི་འདི་ཚོ་གི་མགོ་ལོག་རེད་ཟེར་དུས་ག་ནས། ང་ཚོ་བོད་པའི་གི་ལས་ཀ་ག་འདྲས་བྱས་ནས་ངས་ད་ལྟ་སུད་སི་བོད་པའི་ནང་ལ་བོད་རིགས་མི་མང་ནང་ལ་ངས་མང་པོ་མཐོང་སོང་། བོད་པའི་ཚོགས་པ་ནང་ལ་ཡིན་ནའི་ག་བ་ནས་རྒྱ་མིའི་རྒྱུག་ཁྱི་འདི་ཚོ་དང་རྒྱ་མིའི་གི་ག་རེ་བྱེད་ཀྱི་འདུག་ཟེར་ན། སྐབས་མཚམས་དེ་ལ་འབྲས་བུ་ཐོན་ཡག་སྐབས་དེ་ལ་ཨ་ནི་པད་ཁོང་ཚོ་གི་ད་རྒྱབ་ལོགས་དེ་ལ་འགོ་ཚུགས་དུས་ག་ནས་ཁོང་ཚོ་ཁ་མཁས་པོ་བྱས་ཡར་འཛུལ་ཡོང་གི་འདུག་བ། རྒྱབ་ལོགས་དེ་ལ་འགོ་ས་དེ་ལ་ད་བོད་ཀྱི་བསྟན་པ་ཆབ་སྲིད་སྒང་ལ་དཔེར་ན་ལས་འགུལ་ག་ཚོད་རྩོམ་ནས་ཁྲིད་དུ་བ་ཅིག་ལ་ད་དཔེ་རྒྱལ་ཁ་ཐོབ་ཡོང་བསམ་ན་ལམ་སང་ཁོང་ཚོ་གི་ཨ་ནི་ལས་ཀ་ཁྱོན་ནས་ལམ་ལུགས་མ་ཡོང་བ་ཅིག་བཟོ་གི་འདུག་བ། བྱས་ཙང་འདི་ངས་ཀྱི་གསལ་པོ་ཞེ་པོ་མཐོང་གི་ཡོད་རེད། ངས་ཚང་མ་གིས་དེ་གནང་གི་འདུག་ཞུ་གི་མེད་དེ། ཡིན་ནའི་ང་ཚོ་མང་པོ་གཅིག་གིས་དེ་ལ་དོ་སྣང་མ་གནང་བ་ཅིག་ལ་ཡ། ང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་འདི་ད་ག་ཁོ་ཁྲལ་འདྲ་པོ་ཅིག་དང་ཅིག་འགྲིག་འགྲིག་བྱུང་ཡ་དང་ཅིག་གནས་སྐབས་མདུན་ལ་ཡ་དོན་དུས་ག་ནས་འདྲ་ཆགས་པོ་བྱུང་ཡ་གཅིག་པོ་གི་སྒང་ལ་ད་ལྟ་བར་དུ་འདུག་སེ་གནས་ཙང་། ང་ཚོ་ལ་ཡ་རྒྱལ་བ་རིན་པོ་ཆེ་འདྲ་པོ་དཔེ་འཛམ་བུ་གླིང་སུ་ཅིག་ལ་མེད་པ་དང་། ང་ཚོ་ལ་བོད་ཀྱི་ཅིག་ལ་རྒྱ་དང་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་དཔེ་ཞེ་པོ་ཅིག་འཛམ་བུ་གླིང་སུ་ཅིག་མེད་པ་ཅིག་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་ང་ཚོ་ཞེ་པོ་ཅིག་གི་འབྲས་བུ་ཐོན་མ་ཐུབ་པ་དེ་རྒྱུ་མཚན་ག་རེ་ཟེར་ན། དགྲ་རྒྱ་མི་ཤུགས་ཆེན་པོ་ཡོད་པ་དེ་ད་གསལ་པོ་རེད་དེ། ང་རང་ཚོ་རང་གིས་ང་རང་ཚོ་ནང་ཁུལ་གཅིག་གཅིག་ལ་རྒྱབ་སྐྱོར་མ་ཡིན་པ། ང་རང་ཚོ་ནང་ཁུལ་ཕར་ཚུར་གཅིག་གཅིག་ལ་ཡ་ཨ་ནི་ཅིག་ག་ཤོག་རེད་དེ། ཞེ་པོ་ཞེ་པོ་ཅིག་གི་གནད་འགག་མ་བརྩིས་པ་ལ་ཨ་ནི་རྒྱ་མིའི་རྒྱུག་ཁྱི་དེ་ཚོ་ཡར་བསགས་བསགས་ཡོང་། ཨ་ནི་ད་ལྟ་བར་དུ་ང་ཚོ་གི་དཔེ་རྒྱལ་ཁབ་དཔོན་པོ་དཔེ་ཞེ་པོ་ཅིག་འཛམ་བུ་གླིང་སུ་གཅིག་ལ་མེད་པ་ཅིག་ཡོད་རེད་དེ། ད་ང་ཚོ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་ཡོད་རེད། ཁ་སང་ད་ལྟ་ང་ཡུ་གུར་ དེ་དོ་དེ་ཤར་ཏུར་ཀི་སི་ཐན་གྱི། ང་སྔོན་མ་དྲན་གྱི་འདུག་ཤར་ཏུར་ཀི་སི་ཐན་གྱི་མི་དེ་ཚོ་ལབ་ཀྱི་རེད། ཁྱེད་རང་ཚོ་ལ་མགོ་འདུག་སུ་ལབ་ཀྱི་རེད་ཟེར་ན་རྒྱལ་བ་རིན་པོ་ཆེ། ང་ཚོ་ལ་མགོ་ཡོད་མ་རེད་ཟེར། ད་དེང་སང་གི་འཛམ་བུ་གླིང་གི་ད་གནས་སྟངས་ལ་གཟིགས་དང་། ད་དཔེར་ན་ཤར་ཏུར་ཀི་སི་ཐན་ཡུ་གུར་ལ་འཛམ་བུ་གླིང་གི་ཚང་མས་དོ་སྣང་བྱེད་ཀྱི་ཡོད་རེད། ད་དེ་ག་འདྲས་བྱེད་མ་བྱེད་དེ་ཁྱེད་རང་ཚོ་སོ་སོ་གི་ཐག་བཅད་རྒྱུ་རེད། ད་ང་ཚོ་བོད་པའི་དོན་དག་ལ་ཡ་དཔེ་ད་འདས་པའི་གི་ལོ་25 30་ནང་ལ་ད་རྒྱ་མི་དཔེ་ཚོང་སྒང་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་སྐབས་དེ་ལ། དྲང་པོ་བཤད་ན་ང་ཚོ་བོད་པ་ཚོ་སྐྱག་པ་ཤོར་ཤོར་བཟོས་སོང་། དཔེ་ཁག་པོ་ཆགས་སོང་། ཚགས་པར་རྒྱག་མཁན་ནང་ལ་ཁྱོན་ནས་ཚགས་པར་རྒྱག་མཁན་དེ་ཚོ་གིས་ཁྱོན་ནས་བོད་སྐོར་ལ་གནས་ཚུལ་མ་ཐོན་པ་བྱས། ང་རང་ཚོ་བོད་པའི་རྒྱབ་སྐྱོར་ཡིན་ཟེར་མཁན་ལྷག་པར་དུ་ནང་ཆོས་བྱེད་མཁན་ཕྱི་རྒྱལ་དེ་ཚོ་མང་པོ་ཅིག་གིས། Oh, Tibet is gone case. དེ་འདྲའི་ལབ་མཁན་མང་པོ་བྱུང་སོང་། དེ་ག་རེ་བྱས་ནས་རེད་ཟེར་ན། ང་རང་ཚོ་གི་དེ་བདག་པོ་ཡག་པོ་རྒྱབ་ཐུབ་ཡོད་མ་རེད་པ། ང་རང་ཚོ་གི་འཐབ་རྩོད་དེ་ང་ཚོ་གི་ཁོ་ཁྲལ་འདྲ་བོ་ཅིག་ད་རྒྱལ་བ་རིན་པོ་ཆེ་དང་ང་ཚོ་བྱེད་མཁན་དེ་ཚོ་ཁ་ཤས་ཅིག་གིས་ད་དཔེ་ཞེ་པོ་ཅིག་ཡག་པོ་གནང་ཡོད་རེད་དེ། ཀོ་ཐག་གློད་ས་དེ་ག་རེ་འདུག་ཟེར་ན། རྒྱ་མིའི་གི་རྒྱུག་ཁྱི་དེ་ཚོ་ང་རང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་མེན་སི་ཊི་རིམ་ནང་ལ་ཡར་འཛུལ་ནས་ཨ་ནི། དཔེ་ད་ལྟའི་སྤྱི་ཚོགས་དྲ་རྒྱའི་གི་ད་ནང་ལ་དཔེ་རྙོག་དྲ་མང་པོ་ཞེ་པོ་འདུག་སེ་མཐོང་བསྡད་ཡ་དེ། ང་ཚོ་ག་རེ་འདུག་ཟེར་ན། ང་ཚོ་གི་ད་རྡོག་རྩ་གཅིག་སྒྲིལ་ལྷག་པར་དུ་ཆོལ་ཁ་ཆོས་ལུགས་ཀྱི་རྡོག་རྩ་གཅིག་སྒྲིལ་སྒང་ལ་གཟིགས་དང་དཔེ་ད། དྲང་པོ་བཤད་ན་ང་ཁ་སང་ཨ་མི་རི་ཀ་འགྲོ་དུས་ག་ནས་ག་བ་རེད་ཀེ་ནེ་ཊི་ཀཊ་ཟེར་ས་ལུང་པ་དེ་ལ་དཔེ་ད་བོད་པ་ཁག་གཉིས་བྲལ་ཡོད་རེད་ས། དེའི་སྔོན་ལ་བོད་པ་ཚོ་ཚང་མ་དཔེ་འཆམ་པོ་ཡོད་རེད་ས། ད་དེ་ནས་ཁམས་པའི་ཤོག་ཁག་ཅིག་དང་ཨ་ནི་བོད་པ་གཞན་པ་ཚོ་ཤོག་ཁག་སུས་བཟོས་པ་རེད། རྒྱ་མིའི་རྒྱུག་ཁྱི་དེ་ཚོ་འདི་ནང་ལ་འཛུལ་ནས་བཟོས་རྒྱུ་རེད་བ། ད་ནི་ཕ་གིའི་བླ་མ་ཅིག་ཕེབས་ཤག་ཁ་ཐོག་སྤྲུལ་སྐུ་ཡིན་ན་ཅིག་རེད་ཟེར་གྱི་འདུག་གང་ཞིག་བླ་མ་ཁ་ཐོག་སྤྲུལ་སྐུ་མ་རེད་ཁ་ས། བླ་མ་ཅིག་ཕེབས་ཡོད་རེད་ས། བླ་མ་འདི་གདན་འདྲེན་ཞུ་དུས་ག་ནས་འདི་སྐབས་དེ་ལ་བོད་པའི་ཚོགས་པ་གཅིག་རེད་ས། ད་དེ་ངས་ཀེ་ནེ་ཊི་ཀཊ་གཅིག་པོ་གི་ཞུ་གི་མེད། ད་ཡང་འདི་ས་ཆ་འདི་ནས་མང་པོ་ཅིག་ལ་འདི་འདྲ་ཆགས་ཡོད་ས་རེད་དེང་སང་། ཡིན་ནའི་ད་ཁ་སང་འདི་མངོན་གསལ་དོད་པོ་ཞིག་ཕ་གིའི་བླ་མ་འདི་ཞེ་པོ་མྱངས་བསྡད་ཤག་ས། ག་རེ་བྱས་མྱངས་བསྡད་ཡོད་རེད་ཟེར་ན། བླ་མ་འདི་ཕ་གིར་ཕེབས་དུས་ག་ནས་ཨ་ནི་མ་གི་སྔོན་མ་གདན་འདྲེན་ཞུ་བའི་སྐབས་ལ་བོད་རིགས་མི་མང་གཅིག་རེད། དེའི་གཞུག་གུ་ཨ་ནི་གང་ལྟར་འདི་རྒྱ་མི་རྒྱུག་ཁྱི་དེ་ཚོ་འཛུལ་ནས་ཨ་ནི་ག་རེ་བྱས་རེད་ཟེར་ན། ད་བླ་མ་འདི་ཕ་གིའི་ད་བི་ཟ་ཚང་མ་རག་ནས་ཕ་གིར་ཕེབས་དུས་ག་ནས་བོད་པའི་ཤོག་ཁག་གཉིས་ཆགས་ཡོད་རེད་ས། ད་དེ་ཟེར་དུས་ག་ནས་བླ་མ་ཁོ་རང་ཕར་ཕེབས་མ་ཐུབ་ཚུར་ཚུར་ཕེབས་མ་ཐུབ་ཅིག་དེ་སྐུ་ལས་ཁག་པོ་ཞེ་པོ་བྱུང་ཡིན་ས་རེད། དེ་འདྲ་ཡོད་དུས་ག་ནས་ངས་ཀྱི་གང་ཡིན་ཟེར་ན་ངས་ཀྱི་ད་དུས་ཚོད་འཕྲལ་དུ་དེ་འདྲ་རེད་ཟེར་ཚང་མ་ལ་ད་དེ་འདྲ་རེད་ཞུ་མ་དེ་དེ་འདྲ་མང་པོ་ཅིག་ལ་ང་ཚོ་ག་རེ་འདུག་ཟེར་ན་ང་ཚོ་བོད་པ་ཚོ་གི་གཟབ་གཟབ་མ་གནང་ན་རྒྱལ་བ་རིན་པོ་ཆེ་དང་ང་ཚོ་དཔེར་ན་བོད་མི་ས་ཡ་གཅིག་དང་ཕྱེད་ཀ་ལྷག་ཅིག་རྒྱ་མིས་བསད་ཡོད་རེད། ད་ག་ནང་བཞིན་ང་ཚོ་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། བོད་མི་མང་གིས་དངོས་གནས་རེད་ད། དཀའ་ལས་ཞེ་པོ་བརྒྱབ་ཡོད་རེད། དེ་འདྲའི་དཀའ་ལས་ཞེ་པོ་བརྒྱབ་པ་འདི་མི་ཁ་ཤས་ཅིག་གིས་རྒྱ་མིའི་རྒྱུག་ཁྱི་ཁ་ཤས་ཅིག་དང་ང་ཚོའི་ངོས་ནས་དོ་སྣང་མ་བྱས་པའི་རྐྱེན་གྱིས་ཨ་ནི་ལྷོད་ཡངས་བྱས་པའི་རྐྱེན་གྱིས་ཨ་ནི་མི་ཁ་ཤས་ཅིག་ལ་ལབ་ཡག་ཞེད་ནས། མི་ཁ་ཤས་ཅིག་གིས་བྱེད་དུས་ག་ནས་དེ་ལ་ཡ་ཨ་ནི་སོ་སོ་གྱོང་རག་ཡོང་བསམ་མ་ལབ་པའི་རྐྱེན་གྱིས་བོད་སྤྱི་པ་གྱོང་རག་གི་འདུག་བ། འདི་འདྲའི་ཐོག་ནས་ངས་ཀྱིས་ད་ད་ལྟ་བར་དུ་ངས་ཀྱིས་མང་པོ་ཅིག་ལབ་ནས་ཨ་ནི། བོད་ཀྱི་འཐབ་རྩོད་འདི་མཐའ་མ་མཐའ་མ་ངས་ཞུས་ན། དཔེ་ད་ཅིག་བོད་ཀྱི་འཐབ་རྩོད་སྒང་ལ་ལག་པ་འཆང་ན་དཔེ་དཀའ་ལས་འདུག་གང་ཡིན་ཟེར་ན་སོ་སོ་ནག་པོ་ཆགས་ཀྱི་འདུག་བ། ག་ཚོད་དྲང་པོ་བྱས་ནས་ཅིག་མ་དགའ་བྱེད་མཁན་མང་བ་དང་ཨ་ནི་སྡུག་ག་ལབ་མཁན་མང་བ་དང་ཅིག་དེ་འདུག་བ་དཔེ། དེ་ངའི་བསམ་པ་འདི་དཔེ་བོད་ཀྱི་འཐབ་རྩོད་སྒང་ལ་ཡ་ལག་པ་འཆང་ག་འགྲོ་དུས་སོ་སོས་དཔེ་ད་དྲང་པོ་དྲང་བཞག་བྱས་ནས་དཀོན་མཆོག་གསུམ་ཚང་མ་བློས་བཏང་ནས་ལས་ཀ་བྱེད་དུས་ག་ནས་ཨ་ནི་ད་དུས་ཚོད་འཕྲལ་ཚུལ་ངས་ཧ་གོ་གི་ཡོད། རྒྱ་མི་རྒྱུག་ཁྱི་དེ་ཚོ་དགའ་པོ་ཡོད་མ་རེད། གང་ཡིན་ཟེར་ན་རྒྱ་མི་དགའ་པོ་མེད་དུས་ག་ནས་ང་ཚོའི་སྒང་ལ་དཔེར་ན་ལས་ཀ་ག་ཚོད་བྱས་ནས་འདི་སྒང་ལ་ཁོང་ཚོའི་འཕྲལ་ཚུལ་ཨ་ནི་རྒྱ་མི་རྒྱུག་ཁྱི་དེ་ཚོ་གིས་ད་དཔེ། རྒྱལ་བ་རིན་པོ་ཆེ་དང་བོད་མི་རིགས་ཀྱི་སྒང་ལ་ཡང་དགའ་དྲགས་ནས་ལས་ཀ་བྱེད་དུས་ག་ནས་ཁོང་ཚོ་དགའ་གི་མེད་དུས་ག་ནས་ཨ་ནི་དཔེ་ཕར་སྐོར་ཚུར་སྐོར་ནས་ཨ་ནི་ཁོང་ཚོ་འཕྲལ་ཚུལ་དཀའ་ལས་ད་ཞེ་པོ་འདུག་བ། དཔེ་ག་འདྲས་སྐྱག་རྫུན་བཤད་དགོས་ན་བསམ་ནས་ཨ་ནི་དཔེ་ང་ཚོའི་སྒང་ལ་ཡང་ཅིག་དཔེ་སྡུག་རུས་སྡུག་ཚད་དཔེ་ད་ནི་ཅིག་ལག་པ་བྱེད་ཀྱི་འདུག་དེ་ང་ཚོ་ད་ཉག་ཟེར་ཡོད་མ་རེད། ད་ཡིན་ནའི་ངས་དེ་བ་ག་རེ་ཞུ་དགོས་ཟེར་ན་ང་ཚོ་དེ་ཙང་ཅིག་རྒྱ་མི་ལ་ཁ་གཏད་བཅག་པ་གཅིག་པོ་མ་ཡིན་པ་ང་ཚོའི་ངོས་ནས་ང་རང་ཚོའི་སྤྱི་ཚོགས་ནང་ལ་ང་ཚོའི་གི་ ཚང་མ་ལོ་གཟབ་གཟབ་གནང་ནས་ང་ཚོ་གི་འདི་མ་གནང་ན་དཀའ་ངལ་ཆེ་ཤོས་ག་རེ་ཟེར་ན། ཕྱོགས་གཅིག་ནས་ང་ཚོ་དཀའ་ལས་ཞེ་པོ་རྒྱབ་སྐྱོར་འདི་ང་ཚོས་དོ་སྣང་ཞེ་དྲག་མ་བྱས་པ་བྱས། རྒྱ་མིའི་རྒྱུག་ཁྱི་འདི་ཚོ་དང་མི་སྡུག་པ་འདི་ཚོ་གིས་ཨ་ནི་རྒྱ་མིས་ཀྱིས་ང་ཚོ་བོད་པའི་སྤྱི་ཚོགས་གཏོར་བ་ལས་འདི་ཚོས་ཀྱིས་ང་ཚོ་བོད་པའི་སྤྱི་ཚོགས་གཏོར་བ་འདི་ཕན་དུ་མ་སོང་ནས་ཁོང་ཚོ་ལ་ཕན་ཐོགས་འདུག་བ། ཁོང་ཚོ་མང་ཆེ་འདི་འདྲའི་རྒྱལ་ཁ་མང་བ་ཐོབ་ཀྱི་འདུག་བ། འདིའི་ངོས་ནས་ངས་ཀྱི་ཏིས་གར་པོ་ཤེས་དགོས། གཞན་ང་ལ་ལབ་ཀྱི་འདུག་ད་བོད་པ་འདི་ཚོ་གི་དེ་ང་ད་རྒྱ་མི་རྒྱུག་ཁྱི་འདི་ཚོ་ཡོད་རེད། འདི་ཚོ་གི་སྐད་ཆ་སྙིང་རྗེ་པོ་བཤད་ནས་བློ་ལྡན་ལགས་ཁྱེད་རང་ཁ་ས་གཞས་དཔེ་སྙན་པོ་བཏང་གི་འདུག་ཁྱེད་རང་གཞས་བཏང་ནས་བསྡད་ཟེར་གྱི་ཡོད་རེད། ཨ་ནི་ཆབ་སྲིད་ནང་ལ་དོ་སྣང་མ་བྱེད། ཨ་ལས་ངས་ལ་ཁོང་ཚོའི་གྲས་ཚོ་ཆབ་སྲིད་ག་རེ་ཡིན་མིན་ཧ་གོ་མི་འདུག་བ། བོད་བསྟན་པ་ཆབ་སྲིད་ཟེར་ཡ་ཚིག་ཁོ་ར་ག་རེ། རྒྱ་མི་ལ་ཁ་གཏད་བྱ་ཡ། བོད་ཀྱི་བསྟན་པ་འདི་རྒྱས་གྱུར་ཅིག་བོད་ཀྱི་ང་རང་ཚོ་གི་ད་བདེ་སྐྱིད་འཚོ་བ་དང་ཨ་ནི་ཅིག་མང་ཚོགས་ཀྱི་ང་ཚོ་ཅིག་ཕ་གི་མཉམ་རུབ་ཀྱི་ང་ཚོ་ཅིག་རྡོག་རྩ་གཅིག་སྒྲིལ་བྱས་ཏེ་རྒྱས་འགྲོ་ཡ་ཅིག་འདི་ཆབ་སྲིད་རེད་བ། ཨ་ནི་ག་ཅིག་འདུག་ཟེར་ན། ཆོབ་ཚ་པོ་ཞུ་འདུག་བ། དཔེར་ན་ང་འདྲ་པོ་ཆ་བཞག་ན་ང་གྲྭ་པ་ནི་མ་རེད། བླ་མ་ནི་མ་རེད། འདི་མིན་དུས་ག་ནས་དངོས་གནས་བྱས་ན་མི་དཀྱུས་མ་གཅིག་གིས་མི་ག་ཤོག་རེད། ད་ང་མི་སྐྱ་གཅིག་གིས་ད་དངོས་གནས་བྱས་ན་མི་སྐྱ་གཅིག་གིས་ཆབ་སྲིད་ནང་ལ་འཛུལ་ཡ་འདི་ཁོ་མི་སྐྱ་ཙམ་མ་ཡིན་པ་ང་བོད་པ་གཅིག་གིས་ཆབ་སྲིད་ནང་ལ་འཛུལ་ཡ་འདི་དཔེ་གལ་ཆེན་པོ་རེད་བ། ཆབ་སྲིད་ཟེར་དུས་ག་ནས་ད་ལྟ་ཆོལ་ཁ་ཆོས་ལུགས་ཀྱི་ད་ལྟ་ཚ་རུ་ཚོ་དུ་མ་ཡིན་པ་ཆོལ་ཁ་ཆོས་ལུགས་ཀྱི་ཚ་རུ་ཚོ་རུ་འདི་ག་འདི་མེད་པ་བཟོས་པ་ཡིན་ན་དུས་ཚོད་དེ་ཚོ་ཁོ་ཚོ་ཚ་རུ་ཚོ་རུ་བྱེད་མཁན་དེ་ཚོ་ཕར་རྩ་མེད་བཟོས་པ་ཡིན་ན་ད་དེ་ཆབ་སྲིད་ངོ་མ་རེད། དེ་མིན་ད་ལྟ་རྒྱ་མི་ལ་ཁ་གཏད་བྱ་ཡ་དེ་ད་ཆབ་སྲིད་རང་རེད་བ། དེའི་དུས་ག་ནས་ཁ་ཤས་དེ་ཁྱད་མཚར་པོ་འདུག་བ། དེ་ཅིག་ཡང་གྲྭ་པས་ཆབ་སྲིད་བཙལ་ན་ཡང་འགྲིག་ཡོད་པ་བཟོ་རེད། དངོས་གནས་བྱས་ན་གྲྭ་པས་ཆབ་སྲིད་བཙལ་དེ་ང་ནི་དེ་རིང་གསར་པ་མ་རེད། ངས་ག་དུས་ཡིན་ནའི་ང་སྔོན་མ་ཆུང་ཆུང་སྒང་ནས་ང་ད་རྒྱལ་བ་རིན་པོ་ཆེ་འདྲ་པོ་བྱས་ན་བོད་ཀྱི་རྒྱལ་པོ་རེད། འདི་ཅིག་སྐད་ཆ་ཁེལ་ཡོད་མ་རེད་དེ། ང་ཚོ་མངའ་ཁོངས་འདི་རྒྱལ་རབས་ཡིན་ནའི་དཔེར་ན་ཅིག་ག་ཤོག་རེད། ང་ཚོའི་གི་སྤྱི་འཐུས་ནང་ལ་གྲྭ་པས་ཆབ་སྲིད་བཙལ་ཏེ་ང་ད་ལྟ་ཕྱིས་སུ་གྲྭ་པས་ཆབ་སྲིད་བཙལ་བ་དེ་ཙམ་མ་ཡིན། འདི་ཡོང་ནས་བྱས་ནས་ངས་ཀྱི་ངས་གྲྭ་པ་ལ་ཡ་དེ་ཆབ་སྲིད་བཙལ་རྒྱུ་མི་འདུག་ལབ་ཡ་དེ་ང་སྔོན་མ་ནས་ང་ཆུང་ཆུང་སྒང་ནས་ངས་ག་དུས་ག་དུས་ནས་བསམ་གྱི་ཡོད། དཔེར་ན་ཆ་བཞག་པ་བྱས་ན་ངས་ཀྱི་དེང་སང་ངས་དཔེ་དེ་ལེན་གྱི་ཡོད། དཔེར་ན་འབྲུག་འདྲ་པོ་ཆ་བཞག་པ་ན། འབྲུག་ལ་ཡ་དཔེར་ན་གྲྭ་པ་མང་ལོས་དང་ང་ཚོ་བོད་པའི་སྤྱི་ཚོགས་ནང་གྲྭ་པ་གཅིག་པ་གཅིག་རྐྱང་རེད། ཡིན་ནའི་འབྲུག་ནང་ལ་གྲྭ་པས་ཆབ་སྲིད་ཁྱོན་ནས་བཙལ་ཆོག་གི་མེད་དུས་ག་ནས་ཨ་ནི་དཔེ་ཆོས་དེ་ཡ་གཙང་མ་བསྡད། རྒྱལ་ཁབ་ནང་ལ་ཟང་ངེ་ཟིང་ངེ་མ་ཡིན་པ་ག་འདྲས་ཡག་པོ་འདུག་ད་ང་ཚོ་དཔེ་དེ་བོད་རྒྱལ་ཁབ་ཁོ་རང་ཡོད་མ་རེད། ཨ་ནི་གྲྭ་པ་ཚོ་གི་ཆབ་སྲིད་འདི་ནང་ལ་སྤྱིར་བཏང་གི་ད་གྲྭ་པ་ཚང་མ་ལོ་བོད་པ་རེད། ཡིན་ནའི་ཆོས་བྱེད་བཞུགས། ཆོས་བྱེད་ཅིག་བཞུགས། ཨ་ནི་ཅིག་དེ་ཆབ་སྲིད་མེད་པ་ཡིན་ན་བསྟན་པ་ཆབ་སྲིད་ལས་བསྟན་པ་དང་ཆབ་སྲིད་གཉིས་ཆར་ལོ་ཕན་ཐོགས་ཀྱི་རེད་པ། ད་ད་ལྟ་ང་ཚོ་གི་ཅིག་བརྗོད་ལ་མ་བརྗོད་ལ་ཅིག་གང་ལ་ཅིག་ཆབ་སྲིད་བརྩི་དུས་ག་ནས་ངས་དྲང་པོ་ཤོད་དགོས་འདི་ཕོག་མཁན་དེ་ཚོ་སོ་སོ་ལྡོག་སྐྱོན་རེད་མ་གཏོགས། ངས་ཀྱི་བོད་ཀྱི་བསྟན་པ་ཆབ་སྲིད་གནས་ཐུབ་ཡ་ཆེད་དུ་ངས་ག་རེ་ཟེར་དགོས་ཟེར་ན་གྲྭ་པས་ཆོས་གནང་། ཨ་ནི་ཅིག་དུ་བ་ཅིག་སེམས་ཁམས་རིག་པའི་ཐོག་ནས་སློབ་གསོ་གནང་ཡ་དུ་མི་མང་ལ་ཡ། ཨ་ནི་མ་འགྲིག་པ་དེ་ཚོ་གྲྭ་པས་ཀྱི་འགྲིག་པ་བཟོ་ཡ། དེ་བླ་མ་དང་གྲྭ་པས་ཀྱི་ལས་འགན་རེད། ཆོས་ཀྱི་ཅིག་པི་ཀའི་ཅིག་ཁ་ཤོར་སློབ་བྱ་སྐྱོན་ཡ་དང་ཨ་ནི་ཅིག་དེ་བ་ང་ཚོ་མི་སྒེར་གྱི་མ་འགྲིག་པ་ཚང་མ་ཅིག་པི་ཀའི་སློབ་གསོ་བཏང་གནང་ཡ། སེམས་གསོ་བཏང་གནང་ཡ། ཨ་ནི་ཅིག་སེམས་ཁམས་རིག་པའི་ཐོག་ནས་པི་ཀའི་ད་ང་ཚོ་བོད་ཀྱི་ཆོས་ཟེར་ན་ནང་ཆོས་ཟེར་ཡ་དེ་གང་སེམས་ཁམས་རིག་པ་རང་གི་སྒང་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ད་དཔེར་ན་སྔོན་མ་སྐུ་མདུན་བཀའ་གནང་སོང་། ད་ལྟ་ཕྱི་རྒྱལ་གྱི་སེམས་ཁམས་རིག་པ་དེ་བ་གི་ཡུ་རོབ་ཀྱི་སེམས་ཁམས་རིག་པ་དང་ང་ཚོ་ནང་པ་སངས་རྒྱས་པའི་གི་སེམས་ཁམས་རིག་པ་བྱས་ན་ཡུ་རོབ་ཀྱི་སེམས་ཁམས་རིག་པ་དེ་ཚོ་རྦད་དེ་བེ་བི་རང་རེད། སྐུ་མདུན་གྱིས་བཀའ་གནང་སོང་། ཐེངས་མ་གཅིག་དེ་ངས་དེ་སྐུ་མདུན་འབེན་ལ་གདན་འདྲེན་ཞུས་པའི་སྐབས་དེ་ལ་སྐུ་མདུན་གྱིས་དེ་གསུང་ཆོས་ཤིག་གནང་ཡོད་རེད། དེ་སྐབས་དེ་ལ་ཕྱི་རྒྱལ་ད་ལྟ་ཨེམ་ཆི་མང་པོ་ཞེ་པོ་ཅིག་དང་ཕྱི་རྒྱལ་མང་པོ་ཞེ་པོ་དེ་ཚོས་གསུངས་སོང་། ཁྱེད་རང་ཚོ་གི་སེམས་ཁམས་རིག་པ་དེ་ཡུ་རོབ་ཀྱི་སེམས་ཁམས་རིག་པ་དེ་ང་ཚོ་བོད་པའི་གི་ལྷག་པར་དུ་ནང་ཆོས་ཀྱི་སེམས་ཁམས་རིག་པ་བྱས་ན་ཁྱེད་རང་ཚོ་བེ་བི་རེད་གསུངས་སོང་སྐུ་མདུན་གྱིས། དེ་འདྲའི་འདྲ་པོ་རེད། བྱས་ཙང་ངས་ཀྱི་ད་ལྟ་ད་གང་ལྟར་ང་ཚོ་ བོད་པའི་ངོས་ནས་ལ་ང་ཚོ་བོད་པ་གཅིག་གིས་ད་ང་ཚོ་དཔེར་ན་ཅིག་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ནའི་རེད། གང་ཅིའི་ཐོག་ནས་ང་ཚོ་ཞེ་པོ་ཅིག་གིས་ད་བོད་ང་ཚོ་བསྟན་པ་འདི་ཞེ་པོ་ཅིག་གིས་ད་ག་ཞུ་བ་རེད། ད་བསྟན་པ་ཟེར་བ་རེད། ང་རང་ཚོ་ལ་ཡ་ཞེ་པོ་ཅིག་ཡོད་རེད་བ་ལ་རྒྱ། བྱས་ཙང་ད་གང་ལྟར་ཡིན་པས་ངས་ད་ལྟ་འདི་ཞུ་དགོས་གཙོ་བོ་གང་ཟེར་ན་ཅིག་གྲྭ་པས་གྲྭ་པ་བྱས། ཨ་ནི་ཆོས་གནང་བླ་མས་ཆོས་གསུང་འདི་གནང་ཡ་བྱས། དེ་མིན་ང་ཚོ་མི་སྐྱ་ཕྱོགས་ཀྱི་མི་སྐྱའི་ད་ཆབ་སྲིད་སྒང་ལ་སྐོར་འགྲོ་སྟངས་རེད། དཔེར་ན་ང་འདྲ་པོ་ཆ་བཞག་ན་ང་མི་སྐྱ་རེད་དེ། ངས་ད་ལྟ་བོད་བསྟན་པ་ཆབ་སྲིད་སྒང་ལ་ཡ་མ་འགྲིག་པ་དེ་ངས་དྲང་པོ་དྲང་བཞག་བྱས་བྱས་ཕྱོགས་འདི་ལ་ཡིན་ནའི་རེད། ཕྱོགས་ཕ་རང་ངོས་ལ་ཡིན་ནའི་རེད། ད་ལྟ་སྤེན་པ་ཚེ་རིང་གི་ཕྱོགས་ཟེར་ཡ་ད་བློ་བཟང་སེང་གེ་གི་ཕྱོགས་ཟེར་ཡ་དེ་ཚོའི་གྲས་ཚོ་དཔེ་ད་དཔེ་ང་རྒྱལ་ཞེ་སྡང་ཕྲག་དོག་སོ་སོ་ཕ་གིའི་ཅིག་དཔེ་ད་ཅིག་ངས་ག་དུས་ནས་ཟེར་གྱི་ཡོད། སྤེན་པ་ཚེ་རིང་ལགས་དང་བློ་བཟང་སེང་གེ་ལགས་འདྲ་པོ་ཆ་བཞག་པ་ན་ང་ནི་ཁོ་གཉིས་གཉིས་ཆར་ལ་དཔེ་དགའ་པོ་ཡོད། གང་ཟེར་ན་ཅིག་སོ་སོ་དགའ་མ་དགའ་མ་ཡིན་པ། དཔེར་ན་བློ་བཟང་སེང་གེ་ལགས་འདྲ་པོ་ཆ་བཞག་པ་ན་སྐྱབས་བཅོལ་སྤྱི་ཚོགས་ཚོའི་ནང་ལ་འཚར་ལོངས་བྱེད་རྒྱུ་རེད། དངོས་གནས་དྲང་གནས་ཨ་ལས་འདི་ག་ཅིག་ཆགས་ཐུབ་པ་ཙམ་གྱི་ཞེ་དྲག་རེད། ད་ག་ནང་བཞིན་ད་ལྟའི་ང་ཚོའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདྲ་པོ་ཆ་བཞག་པ་ན་ཧང་སང་ཡ་རེད་བ། ལོ་འདི་ག་ཅིག་ཨ་ནི་བོད་མི་མང་གི་ཞབས་ཕྱི་ཞུ་བསྡད་པ་རེད། ཨ་ནི་འདི་ཡོད་དུས་ག་ནས་དངོས་གནས་ཅིག་ད་ག་ལ་གང་འཚམ་ཅིག་ལ་ང་ཚོ་ཚད་ཅིག་དགོས་རེད་བ། ཚང་མ་ལོ་དཔེར་ན་བློ་བཟང་སེང་གེ་ལགས་སངས་རྒྱས་འདྲ་པོ་ཆགས་ཀྱི་མ་རེད། སྤེན་པ་ཚེ་རིང་ལགས་སངས་རྒྱས་འདྲ་པོ་ཆགས་ཀྱི་མ་རེད། ད་ཡིན་ནའི་ཁོ་གཉིས་ཀྱིས་ད་མི་གཅིག་གི་སྒང་ལ་ཚད་བཞག་ནས་དཔེར་ན་ཚད་མཐོ་པོ་རེད་བ། ད་ཁོ་གཉིས་ཆ་ལོ་བོད་ཀྱི་སྲིད་སྐྱོང་གནང་། ཨ་ནི་འདི་གཡོན་གྱི་ད་དཔལ་ལས་བཞེངས་མཁན་འདི་ཚོ་ད་དཔེར་ན་བློ་བཟང་སེང་གེ་གཡོན་གྱི་གཡོན་ཡིན་ནའི་སྤེན་པ་ཚེ་རིང་གཡོན་ད་ཕར་ཚུར་དཔལ་ལས་བཤད་ནས་ཨ་ནི་སོ་སོ་སོ་གི་ཨ་ནི་ཅིག་ག་ཞུ་དགོས་རེད། ཕ་གི་ཞེ་སྡང་ང་རྒྱལ་ཕྲག་དོག་འདི་གི་དཔེ་སོ་སོ་ལ་མ་ཁག་བྱུང་ན་ཨ་ནི་དཔེ་ཉེ་ཆར་ང་ད་ལྟ་ངས་དཔེ་ཞུ་གི་མེད། ངས་མིང་ལབ་གི་མེད། གང་ལྟར་ང་མི་ཅིག་ཡོད་རེད། ད་གང་ལྟར་འདི་ས་ཆ་འདི་ལབ་གི་མེད། ས་ཆ་འདི་ལབ་ན་ཡང་ལམ་སང་ཧ་གོ་གི་རེད། ཨ་ནི་དཔེ་ཁོ་རང་ད་ལྟ་སྔོན་མ་ཁོ་རང་འདི་བ་ཅིག་ལས་ཀ་བྱེད་ཕྱོགས་ཀྱི་ཐོག་ནས་ཏོག་ཙམ་མ་འགྲིག་ཙང་ཨ་ནི་དཔེ་ད་ལྟ་གང་ལྟར་ངས་སྲིད་སྐྱོང་སུ་ལ་ལབ་ཡིན་མིན་ངས་ལབ་གི་མེད། ཡང་ཁོ་མངོན་གསལ་དོད་པོ་ཆགས་ཀྱི་རེད། ཨ་ནི་དཔེ་ལམ་སང་སྡུག་ག་ལབ་གི་འདུག་བ། དཔེ་ཕ་ལམ་ངོས་ལ་ཞེ་པོ་ཅིག་གི་སྡུག་རུ་སྡུག་ས་ལབ་གི་འདུག་བ། འདི་གང་ཡིན་ཟེར་ན་ཁོ་རང་ལ་འདོད་པ་མ་ཁེངས་ཙང་ཨ་ནི་བོད་བསྟན་པ་ཆབ་སྲིད་སྒང་དང་དོ་བདག་གི་འདི་སྒང་ལ་ཡ་ཅིག་དྲང་པོ་གནང་མ་གནང་སྐད་ཆ་མ་ཡིན་པ། སོ་སོའི་གི་འདོད་པ་ཁེངས་མ་ཁེངས་ཀྱི་ཨ་ནི་སྲིད་སྐྱོང་ལ་ཡ་ཨ་ནི་སྨད་ར་བཏང་གི་འདུག་བ། འདི་ཡས་ཁོ་རང་སློབ་སྦྱོང་ཡོད་མཁན་ཅིག་རེད་ད། བྱས་ཙང་དུས་ཚོད་ཚོད་ཚོད་ཕམ་གི་རེད་བ། ངས་ལྟེ་བ་ཁར་ཁ་ཐུག་ཞུ་གི་ཡོད། ངའི་ངོས་ནས་ད་ལྟ་བར་དུ་བློ་བཟང་སེང་གེ་ལགས་ཀྱིས་ཕྱག་ལས་ཡག་པོ་གནང་ན་ངས་ཡག་པོ་གནང་ཟེར་གྱི་ཡོད། སྤེན་པ་ཚེ་རིང་ལགས་ཀྱིས་ཕྱག་ལས་ཡག་པོ་གནང་ན་གནང་ཟེར་གྱི་ཡོད། སྤེན་པ་ཚེ་རིང་ལགས་དེང་སང་སྲིད་སྐྱོང་རེད། སྤེན་པ་ཚེ་རིང་ལགས་100%་ངས་ཀྱིས་རྒྱབ་སྐྱོར་ཞུ་གི་ཡོད། སྔོན་མ་བློ་བཟང་སེང་གེ་ལགས་སྲིད་སྐྱོང་སྐབས་ལ་སྒང་ལ་100%། གང་ཡིན་ཟེར་ན་མི་དོ་བདག་གཅིག་པོ་སྐད་ཆ་མ་རེད། བློ་བཟང་སེང་གེ་ལགས་ཀྱིས་ཕྱག་ལས་ཡག་པོ་གནང་ཐུབ་ན་བོད་བསྟན་པ་ཆབ་སྲིད་ལ་ཕན་གྱི་ཡོད་རེད། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཆབ་སྲིད་ཡག་པོ་གནང་གི་ཡོད་ན་སྤེན་པ་ཚེ་རིང་ལགས་ཕན་གྱི་ཡོད་རེད། དཔེར་ན་ཆ་བཞག་ན། དེ་འདྲའི་ག་རེ་ད་ལྟ་ཐེངས་མ་གཅིག་ངས་དྲན་གྱི་འདུག་འདི་འདི་ཁ་ས་ཀོ་བིད་ཀྱི་གཡོན་དུ་བ་རེད། ད་འདི་སྤེན་པ་ཚེ་རིང་ལགས་ད་སྲིད་སྐྱོང་ཆགས་གནང་ཚར་བ་ཅིག་རེད། ཨ་ནི་སྤེན་པ་ཚེ་རིང་ལགས་ལ་ཡ་ཨ་ནི་ད་ལྟ་བློ་བཟང་སེང་གེ་ལགས་ཀྱི་ཕྱོགས་ཡིན་ཟེར་མཁན་དེ་ཚོ་གིས་ཡང་སྤེན་པ་ཚེ་རིང་ལགས་ལ་སྡུག་རེད་སྡུག་ཟེར་ལབ་གི་འདུག་བ། དེ་འདྲས་ལབ་པའི་སྐབས་ཅིག་ལ་ངས་ཀྱིས་ད་དེ་འདྲས་མ་ལབ། ཨ་ནི་ཁྱེད་རང་དེ་འདྲས་ལབ་ན་ཡག་པོ་ཡོད་མ་རེད། ཨ་ནི་སྤེན་པ་ཚེ་རིང་ཇག་པ་རེད། ཨ་ནི་རྒྱ་མིའི་སོ་པ་རེད་ཟེར་ཡ་ད་འདྲ་མི་འདྲ་འདི་འདྲ་བཤད་ཀྱི་འདུག་བ། ད་དུས་ཚོད་ཡིན་རྒྱུ་ད་རྒྱ་མིའི་སོ་པ་རེད། ད་ལབ་མཁན་དེ་ཚོ་དཔེ་མི་སྡུག་ཅག་རེད། དེ་ཡིན་ནའི་ད་དེ་དུས་ངས་ཅིག་ད་ག་ཞོར་ལ་ཡ་སྐད་ཆ་འདྲ་པོ་བཤད་ནས་ངས་ཀྱིས་ཅིག་ནམ་རྒྱུན་དཔེ་ཞུ་བོ་ཞུ་བོ་དོ་སྣང་བྱེད་པའི་སྐད་ཆ་གང་ཡང་མ་རེད། བཤད་དུས་ག་ནས་ཨ་ནི་ངས་འདི་སྐབས་དེ་ལ་ཁྱོད་འདི་འདྲ་ལབ་ན་ཨ་ནི་ཕ་གི་ག་ས་སྤྱི་འཐུས་དེ་ཚོ་ལྟ་དང་། རེད་བ། ཆོས་གོས་གོན་མཁན་དེ་ཚོ་ལྟ་དང་། ཨ་ནི་དེ་ཚོ་ཨ་ནི་རྒྱ་མིའི་སོ་པ་རེད་པས་ལབ་ཅིག་ངས་ནི་རྒྱ་མིའི་རྒྱུག་ཁྱི་རེད་པས་ལབ། འདི་འདྲའི་འདྲ་པོ་འདི་འདྲའི་ངས་དཔེ་བཞག་ནས་གཅིག་གཅིག་ལ་དཔེ་བཞག་ནས་མོ་འདི་ངས་དཀོན་མཆོག་གསུམ་སྡུག་ག་ཅེས་ལབ་མེད། ཡིན་ནའི་མི་རྒྱ་མིའི་རྒྱུག་ཁྱི་དེ་ཚོ་གིས་ད་ཁོ་རང་ཚོ་ལ་ཕན་ཐོགས་ཡོད་བསམ་འདི་གཏུབ་ནི། ད་ནི་ཁོང་ཚོ་གི་དཔེ་ངར་པོ་ཞེ་པོ་བཟོས་ནས་ག་བ་ག་ས་བཏང་གི་འདུག་བ། ཡིན་རྒྱུ་ད་ཕངས་ཤོས་ག་རེ་ཟེར་ན་རྒྱ་མིའི་རྒྱུག་ཁྱི་དེ་ཚོ་གིས་དེ་འདྲའི་ལས་ཀ་བྱེད་ཀྱི་རེད། ཡིན་ནའི་ག་རེ་བྱེད་ཡོད་ཟེར་ན། མང་ཚོགས་དཔེར་ན་བསམ་བློ་བཏང་སྟངས་སྐྱོ་དྲགས་ནས་ཀླད་པ། ཨམ་ཅོག་སྲབ་དྲགས་པ་ཟེར་བ་རེད། ཀླད་པ་བེད་སྤྱོད་མ་བཏང་ཙང་ཨ་ནི་མི་སྡུག་ག་དེ་ཚོ་གིས་མང་ཚོགས་ག་པར་ཁྲིད་ཁྲིད་རེད་འདུག་བ། ཨ་ནི་ང་ལ་རྦད་དེ་ཞེ་པོ་ཅིག་གི་སྡང་པོ་རེ་བྱེད་ག་བྱེད་ཀྱི་འདུག་ད་ལྟ་དཔེར་ན་ད་ལྟ་ཆོལ་ཁ་དང་ཆོས་ལུགས་ངས་མིང་ལབ་ཀྱི་མེད། ཡང་ལབ་ན་ཡང་ཁོང་ཚོ་གི་བློ་བདེ་ལ། ཡིན་ནའི་ད་འདི་འདྲའི་འདྲ་པོ་བྱས་ནས་ངས་ག་རེ་ཞུ་དགོས་ཟེར་ན། ད་ང་ཚོ་ཚང་མ་ལོ་གཟབ་གཟབ་གནང་ཡ་འདི་དཔེ་གལ་ཆེན་པོ་འདུག་ང་ཚོ་གང་ཡིན་ཟེར་ན་མི་སྡུག་ག་ཁ་ཤས་ཅིག་གིས་དཔེ་ཁོང་ཚོ་ནི་གཅིག་ལས་གཅིག་མཁས་པ་ཡོད་རེད། དཔེ་རྫུན་མ་བཤད་ཡ་ལ། ང་བློ་ལྡན་རྣམ་གླིང་སྐད་ཆ་མ་རེད་ད། ད་ལྟ་བར་དུ་བོད་མི་རིགས་ཀྱི་ཆེད་དུ་བོད་མི་ས་ཡ་གཅིག་དང་ཕྱེད་ཀ་སྲོག་བློས་བཏང་ཡོད་རེད། ད་ལྟ་བར་དུ་འདས་པའི་གི་ལོ་60་70་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གི་འོག་ལ་བསྡད་ནས་བོད་པ་ད་བརྒྱ་ཕྲག་མང་པོ་གིས་ང་ཚོ་བོད་གཞུང་འདི་ཡ་ཧྲ་ཏག་ཏག་བཟོས་ཡོད་རེད། ད་ལྟ་བར་དུ་ཨ་ནི་དཔེར་ན་བོད་པ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་ཡག་པོ་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་གནང་བ་ནང་བཞིན་རྒྱལ་བ་རིན་པོ་ཆེ་འོག་ལ། ཡིན་ནའི་འདི་ཚོ་གཏོར་ཁ་ཡོང་མཁན་འདི་ཚོ་རྒྱ་མི་དངོས་སུ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་མ་ཡོང་པ་ལ་ཡ་རྒྱ་མི་གིས་བཏང་ནས་རྒྱ་མིའི་རྒྱུག་ཁྱི་འདི་ཚོ་གིས་མགོ་ལོག་འདི་ང་རང་ཚོ་བོད་པས་གི་རྒྱ་མིའི་རྒྱུག་ཁྱི་འདི་ཚོ་གིས་ད་ག་འདྲ་བོད་པས་བོད་པའི་སྒང་ལ་མགོ་ལོག་བཙལ་བ་འདི་ནུས་པ་ཆེ་འདུག་ཟེར་གྱི་ཡོད་རེད། བྱས་ཙང་འདི་ཆེ་ཡོད་པ་འདི་ང་ཚོས་མ་བཀར་ན། ཕ་ནང་ངོ་དེ་ང་ཚོའི་རྒྱ་མི་ལ་ག་ཚོད་མོ་ག་ཚོད་བི་གི་ཁ་གཏད་བཅག་ནས་ཚུར་ནང་ངོ་དེ་ལ་ཡ་དྲེད་མོང་ཕྱི་མིག་ཟེར་བ་ནང་བཞིན་ཕྱི་མིག་ཟེར་བ་ནང་བཞིན་བྱས་ཡང་འདི་ནས་ཤོར་འགྲོ་གི་འདུག་བ། བྱས་ཙང་འདི་ངེད་ཀྱི་དཀའ་ངལ་ཆེན་པོ་ཞེ་པོ་མཐོང་གི་ཡོད་རེད། ཡག་པོ་ཅིག་གཟིགས་དང་། བོད་ཀྱི་འཐབ་རྩོད་སྒང་ལ་དོ་སྣང་ཡག་པོ་ཅིག་གནང་དང་། ཡག་པོ་ཅིག་གནང་མ་ན་གཏིང་ལ་ད་ག་གི་ཁྲལ་འདྲ་པོ་རྒྱ་མི་ལ་ཁ་གཏད་བཅག་བཅག་བྱས་ད་ག་འདི་ཁྲལ་འདྲ་པོ་དེ་སྐད་ཆ་རྫིག་པོ་རེ་བོ་དེ་འདྲའི་ཕར་ཉན་ཚུར་ཉན་མ་ཡིན་པ། གཏིང་ཟབ་པོ་མ་གི་བོད་ཀྱི་བསྟན་པ་ཆབ་སྲིད་སྒང་ལ་ཐད་དང་། ང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་འདི་ད་ལྟ་དཔེ་ཛ་དྲག་པོ་ཆགས་ཡ་དེ་གང་ཡིན་ཟེར་ན། ང་རང་ཚོ་རང་གི་དོ་སྣང་ཡག་པོ་མ་ཡོང་བ་དང་མ་གནང་བ་དང་མཐོང་ཆུང་གནང་དྲགས་པའི་རྐྱེན་གྱིས་རེད་བསམ་གྱི་འདུག་ངས་འདིའི་ཐོག་ནས་ངས་འདི་འདྲའི་དྲན་ཡིན། གྱོང་མང་པོ་རག་སོང་། ང་ལ་སྒེར་གྱི་ཐོག་ནས་དགྲ་མང་པོ་བསགས་ཀྱི་འདུག་མི་ཅིག་ད་ཀླད་པ་མེད་སྐྱོ་འདུག་ཟེར་གྱི་ཅིག་དགའ་མ་དགའ་རྣམ་འགྱུར་རེ་བསྟན་གྱི་འདུག་སྟེ། ང་ལ་ད་ཁྱད་པར་གང་ཡང་ཡོད་མ་རེད། ང་ད་ད་དུང་ངས་བསྟན་པ་ཆབ་སྲིད་སྒང་ལ་ལས་ཀ་བྱེད་པའི་གི་ད་འབྲས་བུ་ཟེར་དགོས་རེད། ད་ག་དུས་ནས་འབྲས་བུ་ཡག་ག་ད་འཁྱེར་ཐུབ་ཡ་གང་ཡང་ཡོད་མ་རེད་དེ། ཡིན་ནའི་ད་དེ་ལས་ཀ་བྱས་པ་འདི་གི་ངའི་བསམ་པ་འབྲས་བུ་རེད་བསམ་གྱི་འདུག་རྒྱ་མི་མ་དགའ་བ། རྒྱ་མི་རྒྱུག་ཁྱི་དེ་ཚོ་མ་དགའ་བ་དེ། འོ་ལགས་སོ། བཀྲ་ཤིས་བདེ་ལེགས། ད་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་།